ཨོ་གྲོགས་པོ་གྲོགས་མོ་ཚོ་སྙིང་པོ་བདེ་ལེགས། ད་ང་རྒྱལ་སང་ཉི་མ་ཡིན། ཨ་ནི་དེ་ལྷན་རྒྱས་ཚོ་སྐད་ཆ་ཚིག་གཅིག་གཉིས་བཤད་ཡོད། ད་འཛམ་བུ་གླིང་འདིའི་སྒང་འདི་ཡ་ང་བྱམས་ཤོས་ཆེ་ཉེ་དེ་ངའི་ཕ་མ་གཉིས་རེད། བྱས་ནས་ང་སོར་སྐམ་པས། ད་ངའི་ཕ་མ་གཉིས་ཅོ་ལོ་བསྡད་མ་སོང་། ཁོང་ཁྲོ་ལངས་ལངས་ཉེ་གི། ད་ལོ་ཡར་ཡར་རྒས་ཡོང་དུས་མ་ཙམ་ཨ་འདི་ཚོ་གཞི་ནས་ཧ་གོ་གི། འདི་བས་ཀྱང་དེ་རིང་ངའི་པཱ་ལགས་ཤ་ཉེ་ཤ་ཚིག་ཡིན། ང་ད་འདི་དེ་དགོན་པ་ཡ། མཆོད་མེ་ར་ཅིག་ཕུལ་ཞབས་བརྟན་ར་བྱེད་ག་སླེབས་ཏེ། བྱས་ནས། ངས་དེའི་ཐུག་དུས་མ་ཙམ་ཁོང་ཚོ་ཡ་བྱམས་སྐྱོང་བྱས་ཁོང་ཚོ་ཡ་ལྟོ་ཞིམ་པོ་དེ་བྱེད་ཐུབ་མ་སོང་། དེ་བྱས་ཙང་ད་ད་ལྟ་སེམས་པའི་ནང་ལ་མཆོད་མེ་འབུལ་ག་རེ་བྱས་པ་ར་བྱས་ནས་གཞུག་གུའི་ལས་ཀ་རེད་བསམ་བྱས་འགྱོད་པ་ཞིག་སྐྱེ་གི་དཀོན་མཆོག་སྐྱེ་གི། ཨ་ནི་སྐུ་མཁྱེན་ངའི་གྲོགས་པོ་གྲོགས་མོ་ཚོ་ཁྱེད་རང་ཚོས་དྲིན་ཆེན་ཕ་མ་འདས་པའི་སྒང་ལ་སྐུ་མཁྱེན་ཕ་མ་བྱམས་སྐྱོང་བྱེད་རོགས། ངོ་སྐུ་མཁྱེན་ག་རེ་ཡིན་བྱས་པ་བྱས་ན་ང་རང་ཚོ་ཕ་མ་ས་ད་རྩ་ཆེན་པོ་ཞིག་རེད། ད་ཚེ་ད་རིང་ང་རང་ཚོ་ཕ་མ་དང་སྤུ་གུ་མཉམ་དུ་བསྡད་ཡག་བྱུང་བས་ཚེ་ཕྱི་མ་བསྡད་ཡག་ཡང་འདི་བསྡད་ཡག་ར་སྤྲོ་ཡོད་ན་མེད་ན་ཧ་ཅེས་དགོས་མ་དེ་བྱེད་དུས་མ་ཙམ་ལ་ང་རང་ཚོའི་མིག་མདུན་ན་ཡོད་པའི་དྲིན་ཆེན་ཕ་མ་ཡ་བྱམས་སྐྱོང་བྱེད་ཡག་དེ་གཙོ་བོ་གཅིག་རེད་ཤག་སྐུ་མཁྱེན་ཨ་མདོ་ལོ་ཆུང་ངུ་དེ་གས་ནམ་རྒྱུན་ག་རེ་བྱས་ནས་བྱས་པའི་ཕྱིན་ཅི་ལེའུ་དང་འཐེན་ཚོད་དེ་ཡ་དྲིན་ཆེན་ཕ་མའི་རྩ་ལ་ཡར་ལོག་ཐག་རིང་ལ་ཡོད་མཁན་དེ་ཚོ་ཕ་མ་ཁ་པར་ཏིས་ཏིས་སྐྱེ། པཱ་ལགས་བདེ་པོ་ཡིན་པས། ཨ་མ་ལགས་བདེ་པོ་ཡིན་པས། འོ་ན་སྐད་ཆ་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་པད་དཀར་ངས་ཉི་མ་ག་གེ་ཅིག་ཤེས་ཀྱི་མི་འདུག་ད་ག་གེ་ཅིག་ཤེས་མི་འདུག་བྱས་ཙང་ད་ད་ག་རེ་ཡོང་ཡོང་བྱས་ནས་སེམས་པའི་ནང་འགྱོད་པ་ཞེ་པོ་སྐྱེ་གི། སྐུ་མཁྱེན་ཕ་མ་བྱམས་སྐྱོང་བྱེད་རོགས་སྐུ་མཁྱེན། 抖音。